ཡ་ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལ་ཡ་ད། ད་དེ་རིང་ངའི་བརྙན་ཐུང་འདི་ག་འགྲོ་སོང་བསམ་སོང་ན་ལའིཀ་ཉི་མ་ཀའུན་མ་བྱེད་ར། ཉི་མ་ཀའུན་བྱེད་ན་ད་ཅོག་ཙོ་རོ་ཅོག་ཙོ་རོ་བྱེད་དེ་ཡ། ད་རིང་ང་ཚོ་ག་པར་འགྲོ་ཡ་ལབ་ན་ད་ང་དང་ཨ་ནི་ཅོ་ཅོ་བྱས། ད་ལྟ་ཨ་ཅག་དང་ཅོ་ཅོ་ད་ལྟ་སླེབས་ཀྱི་རེད་ཡ། ཨ་ཅག་དང་ཅོ་ཅོ་བྱས་ཨ་ནི། ཨ་ཅག་གི་སྤུ་གུ་ཆུང་བ་ཞིག་འདུག་དེ་ཚོ་མཐོང་ས། གལ་སྲིད་འདིའི་བརྙན་ཐུང་སྔོན་ལ་ཡ་གལ་སྲིད་ལྟ་ཡོད་ན་ལས་ད་བརྙན་ཐུང་ཆ་ཚང་ལྟ་ཡོད་ན་ལས་ད་མི་ཤེས་ངས་ལབ་མི་ད་གཞན་པ་ཡང་ཆུང་ཆུང་ཞིག་འདུག་ཡ། ལོ་5་བྱས་བྱས་ཡ། ད་རིང་ཁོ་ཅིག་སློབ་གྲྭ་ལ་འདིར་འདུག་ཡ། མེ་ཁུན་ནས་དེ་ཡོ་རེད་ཡ། ད་མེ་ཁུན་ལབ་ན་ད་སྤྱི་ཟླ་5་པ་ནས་ཡོད་ས་རྟག་པ་ཡོ། ད་ཌེ་ཊི་དེ་ང་ཧ་མ་སོང་ཡ། ཌེ་ཊི་དེ་ཅེན་ཇི་ཡོད་མེད་ཤེས་པ། ད་སྤྱི་ཟླ་5་པ་ནས་ཡོད་ས། མེ་ཁུན་ལབ་ན་ལའིཀ་ཕེ་ཊི་ཊའིབ་འདུག་ཡ། སློབ་གྲྭ་ག་བ་ལབ་ན་ཡ་ཌོག་ཊར་གྷ་རེམ་ཧོམ་སི་ལབ་ཞིག་འདུག་དེ་སྒང་ལ་ཧོམ་སི་ཀུལ་ལབ་ན་ཡ། སྐད་གྲགས་ཚ་བོ་ཡོད་ས། ང་ཚོ་ད་ལྟ་བར་དུ་ད་ལའིཀ་ཅིག་འཁྱམ་འཁྱམ་འཁྱམ་བྱས་ནས་ཡ་ཧོམ་སི་ཀུལ་ག་ལ་ད་སློབ་གྲྭ་དེ་སྐོར་ལ་ཡོད་གོ་སོང་ཡ། ངའི་སྤུན་ཀྱག་སློབ་གྲྭ་འདུག་ཡ། ད་དེ་རིང་ཕར་འགྲོ་ཡ་པ་མེ་ལ་འགྲོ་བཞིན་ཡོད་ས་རེད་ཡ། མེ་ལ་བྱས། མདང་དགོང་རེད། མདང་དགོང་ནས་ཨ་ནི་ངའི་སྤུན་ཀྱག་ཡང་ད་ག་ཕར་རང་ཧོམ་སི་ཀུལ་ལ་འདི་བྱེད་ས་ཡ་ག་རེ། གཞས་རོ་འཁྲབ་ལའིཀ་ཧ་མ་སོང་། ད་འདི་ཕར་ལ་ངས་མདང་དགོང་ཡ་གཞས་རོ་འཁྲབ། ད་ཀལ་ཅར་ཤོ་ལབ་ན་ད་མ་འགྲིག་ར། པ་རི་ནས་འོན་འདི་ལ་ཨ་ནི་ནེ་པ་ལི་གཞས་དང་ཨིན་ཇི་གཞས་དང་ཨ་ནི་བོད་གཞས་གཅིག་རྐྱང་ཅིག་འཁྲབ་སོང་ཡ། སྤུ་གུ་ཆུང་ཆུང་རེད། ཚང་མ་སྤུ་གུ་ཆུང་ཆུང་འཁྲབ་མཁན་ཡ། དེ་རིང་འོན་འདི་འགྲོ་ཡ་པ་ཧ་ནི་དུས་ནས་ཆུ་ར། བརྙན་ཐུང་སྤྲོ་བོ་བྱུང་ན་ཁ་ཅེ་ར་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ར། གཅིག་བྱས་ན་ང་དཀྱིལ་ལ་ཡ་ཧ་མེད་ན་ཧིན་དི་དང་ཧིན་དི་ཡ་སྐད་བཤད་ར། ཁ་ཅིག་ན་ན་དེ། ངས་ཨ་ནི་གི་ཅིག་ཟེར་ཧིན་དི་ཐོག་ནས་བཟོས་ན་ཡག་པོ་འདུག་འགྲོ་ལ་ས། ཁ་ཅིག་ན་ན་ད་ཡ་ཀ་ལིམ་པོང་ལ་ཡ་ཀ་ལིམ་པོང་ཁོ་རང་ལ་ཡ་ཕེ་མི་ལི་བཟོས་སོ་སོ་ཏའི་ར་ཅིག་ཡ་སོ་སོ་ཧེ་མང་ཆེ་ཁོང་ཚོ་འགྲོ་ཡོད་ན་མང་ཆེ་དེ་ལའིཀ་ཧིན་དི་དང་ཡ་མིན་ན་ནེ་པ་ལི་ར་པི་རི་ཕར་བྱེད་དང་སོ། ང་ནེ་པ་ལི་ད་ཤེས་མོ་མ་ར་པ་དེ་ནས་ཧིན་དི་ག་ན་དེ་ཨེཊ་ལིསཊ་ཁོང་ཚོ་འགོ་ཚུགས་ར། ཨ་ནི་འོན་ཏེ་ལ་ཧིན་དི་སྐད་རྒྱབ་པ་ར་ཕྱིན་ན་ཡང་དགོང་མོ་མ་སོང་ལ་ཡ་ར། དེ་རིང་དངོས་གནས་ཉི་མ་ཡག་པོ་ཤར་ཞིག་འདུག་ད། ཞོགས་ཀས་སྔ་པོ་ལངས་ཡིན་པ་ཡ། ད་གེ་གང་ཡང་གནམ་གཤིས་ནག་པོ་འདི་ཞིག་ལས། ད་ཨ་ཅག་ཁོང་ཚོ་སྒུག་བསྡད་ད་འདི་ནས་ཡ། ཡ། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཚེ་རིང་བོད་རྒྱལ་ལོ། ཨོ་ཁེ། ད་ལྟ་ང་ཚོས་ཨ་ནི་ཌོག་ཊར་གྷ་རེམ་ཧོམ་སི་ཀུལ་ལས་ས། འདི་ནས་སྟེང་ནས་ཆུ་ར། Come. But my friend is here. We are at your school, right? That's your school, right? But I have to meet my friends. You have to meet your friends? Yes. Where is it? Where are they? Where are they? Don't know them. Don't know. No, bro. So this is Doctor Graham's home school. དེ་ལ་ཡོ་ཁྱེད་ཚོ་སྤྱི་ཟླ་5་པ་དེ་བ་ལས་ན་འགྲིག་ཤོག་ག་ལ་ན་སྤྱི་ཟླ་5་པ་ལ་མ་ཤི། ཨ་ཅག་ཟ་ཤོག་ཟ། क्या खिलाएगा? पानी पूरी। इधर पानी पूरी भी मिलता है भाई। सब फूड मिलता है, मतलब Korean, Japanese, Indians, Nepali ཚང་མ་རག་འདུག་ཡ། ད་ང་ཚོ་ཡ་ང་ཕ་ལ་པ་ནི་པུ་རི་ཟ་ཡིན་པ་ཡ། ད་ལ་ཕིང་ཟ་ལེ་ལ་ཕིང་ལོ་འགྲོ་ཤེས། ང་ད་ཟ་ཡ་མེད་ད་སུ་ཟ་ཡ། इधर सब कुछ मिलता है ले। ཁེ་ད་འདི་ལ་ང་ཕི་ཤིང་རྩེ་དེ་ཡོ། ལག་པ་བརྐྱངས་ན་མ་ཉན་ཚོ་མེད། Down, down, down. All of you put it down. All of you put it down. ཁེ། ཇོ་ཡོད་ད་ཡ། ང་ཚོས་CST་དང་ཧོམ་སི་དང་ཕེ་ཊི་ལ་འདི་ཡ་ཕི་ཤིང་ཡ་ཕི་ཤིང་རྩེ་བ། ཇུས་ད་བས་ཇོ་ཇུས་འདི། ཡོད་ཇོ། པེ་ཤ་ར་མི་དེ་ལ་ཇུས་ད་ཡ་འདི་རོ་མ་ཤོ། རྩེད་མོ་གར་རྩེ་རྩེ་རེད། Where are we going now, Kesar? Thank you. Thank you. འདི་ནང་ལོགས་ནས་ཡོད་གིཕ་ཊི་རེད། हो गया। འདི་ནང་ལོགས་ནས་པའིབ་ནང་ལོགས་ནས་ཡོད་གིཕ་ཊི་ལི་དེ་ཡོད་གིཕ་ཊི་ག་རེ་ལི་མེད་ཧ་མ་སི་ད། སོ་སོ་ཡ་ལ་གི་ལ་པ་ཡ་འདི་རེད་ཟེར། ཚང་ག་ཡོད་དུ་སྤུ་གུ་འདི་སྤུ་གུ་ཅི་མོ་ཟེར་ཡིན་ས་རེད་ད་ཡོད། ད་གཙང་མ་བཟོས་ར་ཨན་པུ་རེ་ཡུ་གུ་དེ་འདུག Kesar, what you got? སྐྱོ་འགྲོ་ཞིག་འདུག་ད་དེ་ལ་ཡ་ཁ་ལག་ཟ་ས་ཆེ། དེ་པུ་ར་ཁ་ལག་ཟ་ས་རེད། ཨ་མ་ཚང་ག་ད་ཡོད། Too many crowds. ཚང་ག་ཡོད་འདུག་རྒྱ་གར་དང་ནེ་པ་ལི་དང་ཨ་ནི་བོད་པ་དང་ཚང་མ་རེད། ཕི་རི་ར་འོ་འདི་རེད། མི་མང་པོ་འདུག་པ་མི་འོང་ངོ་། Okay, not up. You have to go this way. Wow. Guests are playing now. Nice. Throw harder. Use your force. किधर फेंका? Out of station फेंका गेसर ने। Here for your numbers. Number 11. Okay, let's play. Yes, yes. Middle, middle. अच्छा, जीत गया हमारा। कैसा, you won? You won. Your mama won. Your mama is the winner. आम का अचार मिल गया अभी। एक खेल के। Wheel of Fortune. मैंने तो एक स्प्राइट लिया, देखो, मैंने एक स्प्राइट लिया, अचार ने अचार लिया। Yes, sir. You're done. Show me. What's on your face? Yes, sir. Yes, sir. What's on your face? Spider-Man. It's a Spider-Man. Yes. Wow. See our Chotu. Our Chotu got Spider-Man on face. I don't know. Spider-Man on face. Oh. Okay, ད་ད་ལྟ་ཡ་སྐད་གོ་ཡོད་མེད་ཨ་མ་ཟེར་ར། ཁོ་ར་རྒན་པ། ཐང་དང་ཨ་འདི་མི་མང་པོ་དེ་ཡ། གེ་སར་མི་འདུག་དེ་ཟུར་ལ་བསྡད་པ། དེ་རིང་ག་རེ་ག་རེ་སྟོན་བ་མེད་ཨ་མ་ཟེར་ར། ད་མང་ཆེ་ད་ཧིན་དི་དང་ཨ་འདི་ར་རྒྱ་ཡི་ར། ག་མི་འདུག་འགོ་ཚུགས་ན་འགྲིག་གོ་རེད་ཡ། ད་ད་ཏིས་རེས་བྱེད་ཨ་ནི་ད་ད་ཨ་མ་ད་ཁ་ལག་ག་བ་ཟ་ཡ་མེད་ར། དེ་ལ་ཟ་ཡ་ད་མོ་མོ་ར་ཏིས་ཏིས་ཟ་ཡ་པ། དེ་མེ་ལ་རེད་འདུག་ཡ། དེ་གལ་སྲིད་ལའིཀ་མེ་ལ་སླེབས་ན་ཡ་ཨ་ནི་ཀེའུ་འདུག་ཡ། ཀེའུ་བཏང་ས་རེད། མེ་ཕེར་འགྲོ་རེད་འདུག་ར་ཕེར། ད་ཨ་ཅག་ང་ཚོ་རེས་བྱེད་དེ། ཨོ་ཁེ། སྤྲོ་སོང་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ཨོ་ཁེ། ད་ད་ལྟ་དེ་ཕེར་དེ་ཚར་བ་བྱས་ར་ཉིན་མོ་བ་བདེན་པ། དེས་ཉི་མ་ཚ་བོ་དེ་ཡ་གནམ་གཤིས་བསིལ་བོ་འདུག་ད་པ་དེ་ནས་ཉི་མ་གི་བསྡད་བསྡད་པ་ཉི་མ་ཚ་བོ་དེ། Hey, guess what? This is your school, right? Yes. འདི་ད་ཁོ་ཡ་ཁོ་ཡ་སློབ་གྲྭ་རེད། ཆེན་པོ་ད། མི་མང་པོ་འདུག་ཡ། ད་ག་ཚོད་བར་དུ་ཡིན་ཚེ་བརྩེ་དོ་མ་རེད། ཉི་མ་ཚ་བོ་གི་ལ། རྩེད་མོ་པུ་ར་ཡིན་འདི་རེད་ཟེར། ད་ད་ལྟ་འགྲོ་ཡ་འབའ་ང་ཚོ། अभी हम क्या कहाँ जाएगा? अभी हम जाएगा किधर? हाँ? खाना खाने। अभी हम खाना खाने जाएगा। हाँ। नेपाली का लोकल डिश खाना। Come. Come, Gesar. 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 Hey, Gesar. Okay, ད་ད་འགྲོ་ཡ་ལ་དེ་ནས། ཚ་བ་ཟེར་སོང་ངོ་ལ་བེག་ལ་ཅི་དེ་ར་རྒྱ་བོར་ལ་མ་བྱེད་ཆོག Gesar. How's your day? Good. Good. Did you enjoy? Yes. Yes. Good. How many ice cream did you eat? Four. Four? Ah! No, four. This is fire. You ate more than five, right? I four. You ate more than five. Ice cream. But I have spider. Yeah, you have a Spider-Man. You have a Spider-Man on your cheeks, right? That is spider, okay? That is spider, okay? Okay. ད་ད་ཁ་ལག་ཟ་འགྲོ་ཉིན་མོ་ཡོང་། སྟོན་འོ་ར། ད་ད་དེ་ཁ་ལག་ཟ་ལེ་ཏེ། དེ་ལ་ནེ་པ་ལི་ཐ་ལི་ཡག་པོ་ར་ཡ་འགྲོ་ལ་ཤ་ཧ་མ་སི་ད། Cafe of Kalimpong ལ་ཤི་ཏོ། དེ་གི་བྷྲན་ཆི་ཆ་ད་ཡ། মটন, এই দুইটা চিকেন, কিমান চিকেন? You're bad, you're very bad. But you're not here. Yeah. Again. Again. Catch, catch. First of all, you don't know how to throw. What? You have to do this? No, no, straight. Goal. Like this, straight. Give me that. Give me now. Give me now. Catch. Ooh, you fail again. You fail twice. इधर नेपाली खाली लेसन। ནི་བྱ་ཤ་ང་ཡང་མ་འདུག་ལ། ཅོ་ཅོ་ཡང་འདི་ར་ཅི་ང་སྟ་ཁ་ཡང་གོ་ཙམ་བྱ་ཤ། अम्मा, हातले खान्छु। Okay. Gom gom. Kesar la. Where is your food? Where is your food? Where is your food? There. Oh, there. Thank you. अन्त सुप खै? नेपाली ཡིན་འདུག་नेपाली थाली। संता हो। ये क्या है? हाँ, ये ढेँडो है। पाडो ना। सेंगों। म खाँदिनँ। संता हो। ये अच्छा है। अच्छा है। टेस्ट अच्छा है। ले लो। नहीं, नहीं। ले लो ना। लो। कैसे करेगा? हाथ से लो। अच्छा, ऐसे चुट्टो में। ऐसे निकालना पड़ेगा। ऐसे टेस्ट करो। फिर? ना। वो तुम्हारा करी में ना ऐसे डुबा के ना। इसमें। हेल्थ के लिए अच्छा होता है। हेल्थ के लिए अच्छा होगा। टेस्ट तो। वो तो नहीं है ना। འདི་འཇོག་དགོས་འདུག Okay, then this sour, this and sour. Gesarla is having. Hi, can I have this? Okay, the ད་ག་ལ་ཟ་ཟ་ཡོད། གེ་སར། གེ་སར། Come. ཁ་ལག་རྙིང་པ་ར་ཟ་ཡོད། ཞིམ་པོ་འདུག་མ་ནོ། ཞིམ་པོ་འདུག་ག་ན་བ་ད་ཆེ། ཞིམ་པོ། དཔེ་ཞིམ་པོ། ཁ་ཟ་དེ་ཕྱི་ལ་བསྡད་པ། ཁ་ཞིམ་པོ་འདུག་མ་ནོ། ནི་བ་ལི་ཐ་ལི་ང་ཐ་ལི་ཕར་སི་ཊི་ཊའིམ་ཟ་ཡིན་པ། ཐ་ལི། ཨོ་ཁེ་དེ་ཞིམ་པོ་འདུག་ད་ནི་འདི་ཞིག་རེད་ཤི། ཨ་ནི་ནང་འགྲོ་བ་ཅིག་བྱས་ན། ཁ་ན་སྟབས་མི་འདུག་ཞོགས་ཀས་འདི་ཁོ་བ་ཅིག་མེ་ལ་ལ་འགྲོ་དེ་སློབ་གྲྭ་མེ་ལ་ལ། ཡ། འདི་འདི་སྤྲོ་བྱུང་ན་ལའིཀ་ཤེར་སབ་སི་ཀ་རེ་ཅིག་ཤེར་ར། ད་ལྟ་བར་མ་རེད་ག་གཏོང་བ་ནི། Go. यो स्पाइडर बनाएको कि पेन्टरले हेर न, म कस्तो बनाइदिन्छ। टाई मात्रै चेन्ज क्या। प्यान्ट पनि त्यही छ। प्यान्ट त्यही हो। Spider-Man, so is it good? Spider-Man good? Yes, exam time. See, that's not a Spider-Man. That's not a Spider-Man. Yeah, it's a मच्छर. You're not a Spider-Man, you're a मच्छर man. Right. You're a मच्छर man. I'm a मच्छर. You become मच्छर man. Okay. हो गया अबे हमारा खाना हो गया। ऐसा है। Check. ཚེ་རིང་། དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་ད་ཁྱེད་ད་ཁ་ཁྱེད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ག་ཞིག་ནས་ངས་ཤེས། ད་ངའི་ལམ་དེ་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། དངོས་གནས་ག་ཚོད་ཁག་པོ་ཆགས་ག་ཞིག་ནས།